འོ་ད་དེ་བེ་ལ་འོ་ཁྲ་བ་ཁྲ་འོ་ད་དེ། ག་ཚོད་ལ། ಎಷ್ಟು ಇದೆ ಕೆ ಜಿ? 450. Dragon fruit? हाँ? 420 ལ་སྟེ་ཌྲེ་གོན་ཕྲུ་ཊི། कमी नहीं। ཨམ་ཞིམ་མདོག་འདུག་ཤིང་ཏོག་ཁ་ཤས། འོ་བཀྲ་ཤིས་བདེ་ལེགས། ད་དེ། ང་ཚོ་ཀེམ་གཉིས་ཁ་ཤས་ཤིག་ད་ལྟ་ཧོན་སུར་ད་བེ་ལེ་ཀོ་པེ་ལ་འགྲོ་དེ། དོན་དག་གལ་ཆེན་པོ་ཞིག་ལ་འགྲོ་དེ། ང་ཚོ་ཀེམ་གཉིས་ཆ་རེད། ད་ཤིང་ཏོག་ཅིག་ཤིང་ཏོག་ཧང་སང་ཡག་པོ་འདུག་ཚ་ལུ་མ་ཚ་ལུ་མ། མོ་སམ། ཌྲེ་གོན་ཕྲུ་ཊི། ལི་ཅི་མ་རེད་ད། ལི་ཅི་མ་རེད་དེ། ལི་ཅི་རེད། ཨ་རེ་གཞན་པ་ཞིག་ལ་སོང་། ཌྲེ་གོན་ཕྲུ་ཊི་སྒོར་མོ་300། 300 བཏང་སོང་། 150 བཅག 120 བཅག 420 ལ་སོང་། ཨ་དེ་ཡང་ཏེ་སི་ཊི་རེད། དེ་ནི་རེད། ག་རེ། ལི་ཅི། ཁྱེད་ལི་ཅི་པགས་པ་བཤུ་ཡིན་ན་ལི་ཅི་དེ་མ་དྲག་རེད། སའུ་ཐི་ལི་ཅི་དེ། अभी 400 में देगा बोला, फिर 450 बोलते क्या? ད་བེ་ལེ་ཀོ་པེ་བེ་ལེ་ཀོ་པེ་ལེ་ཕུལ་འདུག་དེ་ནས་ཤིང་ཏོག་ཅིག་ཉོས་ཨ་ནི་མོ་ཐོན་འགྲོ་ཡང་ཚོ། 300རེད་བ། ད་དེ་རིང་གཅིག་བྱས་ན་བེ་ལེ་ཀོ་པེ་བསྡད་ཡིན་ཡང་ཚོ། ང་ཚོ་ཀེམ་གཉིས་ཡོད་དེ་གཉིས་ཀའི་དགུ་ག་རི་གཉིས་ཡོད། དེ་ལི་ཅི་ཞིམ་མདོག་བ་ལི་ཅི། ཡག་པོ་འདུག་ལི་ཅི། གང་དེ་ནང་ལ་གང་། འདི་སའུ་ཐི་ནས་ལས་གར་ས་འདི་ཀེ་ར་ལ་ནས་རེད། འདི་ལ་སྒོར་མོ་200རེད་ལགས་སོ། ཁོ་མང་པོ་རྒྱག་ར་ཁོ་རྒྱག་མ་ས་རང་གི། ཨོ་སྦྱིན་བདག་མ་གཏོགས་སྦྱིན་བདག་མིན། སྦྱིན་བདག་དེ་དོ། འགྲོ། ད་དེ་བེ་ལ་ཀོ་པི་ལང་ཀ། གུཌ། ད་དེ་བེ་ལ་ཀོ་པི་ལྷག་དཀར་ཁྲག་འགྲོ་དེ་ད་དེ་རེད། གཟའ་ལྷག་པ་ཏག་ཏག་ལྷག་དཀར་སྒོར་གཞས། དེ་འདྲའི་སྒོར་གཞས་རེད། སྨྱོན་པ་ར་ད་གཞས་དང་པོ་དར་གི་རེད། སྒོར་གཞས་དང་པོ། ཨ་ཅེ་སང་གཉིས་པ་རོ། དར་ཁ་སྒོར་གཞས་ཁྲལ་རོ་དེ་རེད། དར་ཁ་སྒོར་གཞས་སྨྱོན་པ་འགྲོ་རེད། ཨ་ཡ། སེ་ར་ལེ་ས་ཡིན་སེ་ར་ལ། ད་ཁ་སང་མན་ཇུ་ཊི་ལ་འཛེམ་རྒྱུ་པན་ཇབ་བ་སི་ཏི་འཛེམ་རྒྱུ་བུ་སང་ཇུ་དེ་འདི། ང་ཚོ་རོགས་པ་གཅིག་མ་ཚེ་རིང་རེད། མ་གོ་དེ་ཤ་རོགས་པ། ད་ལྷག་དཀར་སྒོར་གཞས་འཁྲབ་འགྲོ་རེད་ཞིག་ལྷག་དཀར་སྒོར་གཞས་ལ། ཏུ་ནུ་ནུ། ཨ་ཆ་ཙམ་ཚེ་རིང་རེད། ཅེ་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 ཡན་ལ་ཅེ། འདི་ད་མིན་ཅེ་ཚང་། ང་ཚོ་བླ་མ་མཇལ་བ་ཡིན། ག་རེ། ཨོ། ཨོ་རེན་ཇི་ལེབ་ཀྱི་སྦྱིན་བདག་དེ་ང་རང་ཚོ་ཀེམ་ཚེ་རིང་རེད། ཨོ་རེན་ཇི་ལེབ། ཨོ་རེན་ཇི་ལེབ་ཀྱི་སྦྱིན་བདག་ལ། ད་དེ་རིང་བེ་ལེ་ཀོ་པི་གི་ཕུཊ་སལ་ཟེར་ས་སླེབས་བསྡད་ཡོད། དེ་ཡག་པོ་བཟོས་ཤག་ཕུཊ་སལ། ཐང་ག་ཧེ་མ་ཀིན་ཏ་པ་ཞིག་བཟོས་ཤག་དངོས་གནས་སུ་ཐིག་འདི་ཚོ་དམར་པོ་ལེན་པ་ལ། ལོ། ག་འདྲ་ལེན་པོ་སོང་། ཕུཊ་སལ། ཕུར་སིལ་ཕུར་སིལ་ཟེར་ས་ཁག་པོ་འདུག་འདུག་འདུག་དེ་ཕུར་སིལ་ཟེར་ས། ཡག་པོ་འདུག་ཆུ་ཚང་ད་ཞི་ཞ་ཅིག་ཉལ་རོགས། ཨ་ཙི་ཙི་ཆུ་ཚང་ཅིག་ཡོད་རེད་འདུག་ཞི་ཞ་ལ། ང་ཚོ་འདི་བཏང་ལས་དེ། ཡག་པོ་འདུག་ཨ་ནི་འདི། སྤང་འདི་ཡག་པོ་ཞུས་འདུག་ད། ཐའེ་ཝན་ནས་སྔར་ལོས་ད་སྤང་ཁོ་རང་། ཁོ་ལ་མོ་ཧི་ཊོ་ལ་ན་ཕ་གི་རྩ་དེ་ཐོ་ཡ་ཅིག་ཟེར། མོ་ཧི་ཊོ། ཚང་མ་ཞིག་ཆུ་ཚང་ད་ད་ད་ཏེས། ཀུན་དགའ་པི་ཛ་ལས་དེ་བེ་ལ་ཀ་བི། ཆ་བི་ཅ་རེ་སི་རི་རི་ཁར། ཨ་ཆེན་འཛོམས། བེ་ཅ་རེ། ད་རེ་ཁ་རེ་དེ། མོ་ཇི་ཊོ། Virgin Mojito. German Mojito. Mojito ལ། ཡ། ཆུ་ཚང་གཅིག་སྟོང་ད་དེ་ར་ཏེས་བཏང་བ། ཨ་འདི་ད་གྲོ་ད། རྗེས་དེ་ས་ལི་ནས་ཁ། ཀོ་སྟེ། ཨ་མ་བོད་ཀྱི་རྩམ་པ་རེད་ཤག་བོད་རྩམ། རྣམ་རིག་གླིང་དགོན་པ་ལས་དེ་ན་དེ། ད་དེ་ནས་གླིང་སྐོར་འགྲོ་ཡ་ཡིན་དེ་རིང་། རང་ཚོ་ཀེམ་མི། གླིང་སྐོར་ཨོ་ཟེར་ཡོད་ད་གོ་ཅན་འགྲོ་འགྲོ་ཚེ། ཧར་ཚང་། སྐོར་རྩེ་ས་ས་རེད་ཤག་དེ། སྐོར་རྩེ་ས་ཡང་མང་པོ་འདུག་རྩ་ཆེན་པོ་རེད་ལས་དོ་ད་དེ། སྐོར་རྩེ། མ་འགྲོ་ཡིན་ར། ད་དེ་རིང་ང་ཚོ་དེ་མ་ཐེངས་ད་དེ་ཨོ་རེན་ལེབ་ང་ཚོ་ཚེ་རིང་བཀྲིས་ཀྱིས་གྲ་སྒྲིག་བྱས་ཤག་རུམ་པུ་ར། ད་ཡ་ཚེ་རིང་བཀྲིས་རུམ་གོ་ཁྲིད་རེད་ད་ང་ཚོ། རུམ་རྫིག་པོ་བྱས་རེད། ཕའིབ་སི་ཊར་ཁྲིད་རེད་ལས་བྱེད་སོང་གོ་ཁྲིད་བྱེད་སོང་། སྦྱིན་བདག་རེད། ཚེ་རིང་བཀྲིས་རོ། དར་རྒྱས། ཨོ་ད་དེ་ང་ཚོ་དེ་རེད། ད་དེ་ལ་དེ་རེད་སྦྱིན་བདག་ཨོ་བཀྲ་ཤིས་བདེ་ལེགས། ད་དེ་ཀེམ་ཉེ་བ་གི་མཚོ་འཁྲིས་ལ་ཡོད། མཚོ་དེ་ཨ་རང་དོ། མཚོ་འཁྲིས་ཁོ་ར་ལ་དེ་ཁང་པ་ཡིན་དེ་ཞེས་ལ་དེ་ར་སྟང་འོང་ད། རང་ཚོ་ཀེམ་མི་ཚང་མ་དེ་ནས་དེ་ཡོད། ཁང་པ་དེ་བདག་པོ་ང་རང་ཚོའི་ཀོ་ལེ་གལ་རེད་ཤག་ང་ཚོ་དེ་ནི་འགྲིག་རེད་ལ། ང་དུས་ཅི་ཆེ་ལ་ཡིན་དཔེ་སྐྱིད་པོ་འདུག་ཁང་པ། ཨ་ནི་ང་རང་ཚོ་ཆ་སེན་གཏོང་བ་ཞུ་གི། ཁང་པ་སྐྱིད་པོ་ཞུ་ཞུ་འདུག་ནང་ལོགས་ཡག་པོ་ཞུ་ཞུ་འདུག་དེ་ད་ང་རང་ཚོ་མི་དེ་ཚང་མ་ཇ་བཏུང་། ཇ་སུ་ཡིན་ཡོད་ན་མེད་ཅོ་སོང་རེད་དེ། ཇ་སུ་ཡིན་ཅོ་སོང་རེད་ལེ། ཁང་པ་སྐྱིད་པོ་ཞུ་ཞུ་དེ། ང་རང་ཚོ་ཆ་སྲིད། རུམ་གཅིག་དེ་འདུག་ཆུ་ཁང་སང་ཅི་དང་། འདི་ཆུ་ཁང་སང་ཅི་ཆེ་ཐ་ཅི་ཞིག་ ཨེ་ཡོང་། གར་ཌེན་གྱི་विशेषता་དེ། ཨ་ནི་ཁང་པ་དཔེ་སྐྱིད་པོ་འདུག་ར། ང་ཚོ་ད་ང་རང་ཚོ་ཀེམ་ནི་དང་པོ་སླེབས་པ་ད་དངོས་གནས་བསྡད་ཆོག་ཆོག་འདི་ཁང་པ་རག་སོང་མཚན་ར། ཨ་ནི་ཁང་པ་བདག་པོ་ང་རང་ཚོ་ཀོ་ལི་གྷལ་སྐྱེས་ཡུལ་ལས་ཅིག་རེད་ཤག་ཨ་ནི་ཐུགས་རྗེ་ཆེ་ལགས། ང་རང་ཚོ་ཀེམ་ནི་དེ་ལམ་སང་བསྡད་ཆོག་ཆོག་ར་དེ་རིང་ར། དཔེ་སྐྱིད་པོ་བྱུང་ཁང་པ་ལ་བསྡད། དངོས་གནས་ཁྲུས་ཁང་གསང་སྤྱོད་ད་མི་ཚང་མ་ཧང་སང་ཡག་པོ་འདུག་ཨ་ནི་ང་རང་ཚོ་དེ་ཇ་ཁོང་ཆེན་བཏུང་བ་ཞུ་གི། ཡ་ཡ་ཐུགས་རྗེ་ཆེ་ཁང་པ་བདག་པོ་ལགས། Please share, share. Please share me social media. བྱ་དགའ་རག་རྒྱུ་རེད་ཤག་ཁོ་རང་ཚོ་ཡག་པོ་འདུག་ཡ་དེ་ང་ཚོ་རུམ་འདི་རེད་རེད། ང་ཚོ་རོགས་པ་ག་རེ་དེ་ད་ང་ཚོ་ག་རེ་དེ་ག་ཤ་རེད་དེ་ག་ར་ཁ་དོན་ཚོ་པད་མ་འདུག་ཚོ་པད་མ་ཡིན་འདུག་ཀེམ་གཉིས་པ་ཚོ། ཀེམ་གཉིས་པ་ཚོ་ལ་སྐོར་ར་བྱེད་འགྲོ། ཞོགས་ཀས་མོར་ནིང་ཝོག་ཁ་སང་མཚོ་ལ་ཆུ་དེ་པུ་ར་དེ་ཤི་སོང་། ཆར་པ་ཡོད་རྒྱ་ཆེ་མཚོ་ཆུ་པུ་ར་ཁེངས་བྱས་ཉ་མང་པོ་ཅིག་ཤི་ཡིན་ཟེར། མེད་རེད་གོ་ཨ་ཐར་ཀ་ཐར་འདི། ཆུ་ཡོད་ཁེངས་འདུག་དེ་གས་ཆུ་སོང་། དོ་སྔོན་མ་ན་ཆུ་དེ་གམ་མེད་རོ། ད་ད་ཆུ་ཡོད་ད་ད་མང་ཡོད་བབས་དགོས་ཡོད་སྔོན་མ་ཚོ་མ་རོ། ཨོ་ཝར་ཕློ་ཆེ་དོ། བར་ད་སྐས་འཛེག་བར་ད་ཆུ་སོང་གཅིག་གཉིས་ཤིག་མི་ཤི། ཆུ་འཛིར་དེ་ད། ད་ད་ཆུ་སོང་ད་ད་ཆུ་འཛིར་དེ་ཤི་མ་ད་ཚིག་པ་བར། དོ་དེ་ཉ་ང་སོང་འདུག་ད། ད་ཆུ་ཐོན་དོ་མ་ཡོད་ད། འདི་མ་སྐས་འཛེག་རོ་སི་ཊེབ་གསུམ་བཞི་མ་བབས་ནས་ཨ་ནི་ཉ་ལ་ཁ་ལག་སྤྲད་རོ། ཨ་ཅོ་ཚང་སྔོན་མ་ན་སྐས་འཛེག་སི་ཊེབ་གསུམ་བཞི་མ་བབས་དགོས་རོ། གསུམ་བཞི་མ་བབས་དགོས་རོ། ད་ད་ལྟ་དེ་སི་ཊེབ་གཅིག་ལ་སྐོར་ལྷག་དེ་ཤི། ཆུ་ཡོད་ཁེངས་ཤི་ནི། ཨོའི། དེབ་ཅིག་ཡོད་དོ། མང་པོ་ཞིག་ཤར་དེ་སྐོར་རེད། ཨོ་འདི། बाप रे། ཆེ་ལ་ཀུང་ཡོད་ཡོད། ད་བྲེག་ཕ་སི་ཟ་ག་དེ་ང་ཚོ་ཊི་བེཊ་ཀི་ཅན་ལས་དེ་ཀེམ་དང་པོ། ཡག་པོ་འདུག་པིའོར་ཝེཇ། ད་བྲེག་ཕ་སི་ཟ་ནི་ང་ཚོ་ཐོན་འགྲོ་ཡིན་གཞིས་ཆགས་ལ། ཁྱི་བཙོང་ཡ་ཁྱི་ལ་ཤི་ཡང་མེད་འགྲོ། མོ་རང་རེད། སྙིང་རྗེ་ལ། སྙིང་རྗེ་ལ། རྐང་པ་ཡག་ལ་རྐང་པ་དེ་ཆེ་ལ། མ་རེད་འདི་པ་བ་གཞན་པ། ཀྱག་ད་རེ་གཅིག་ཡ་ཀྱག་སྙིང་རྗེ་ཡ་ཀྱག་དང་པོ་དེ། པར་རྒྱག་སྒོར་མོ་5000་རེད་ཤག་དེ། མ་རེད་ཤག་པ་བ་ལོགས་ཀ་རེད་ཤག་ལེ། རྐང་པ་ལ་འོ་རེད། པ་བ་དེ་ཨ་རེད། ཨ་ཅེ་ཁྱི་དེ་ཨ་རང་མ་རེད་ལེ། ཨ་མ་ཁྱི་ཅིན་ཅུ་རེད་ཟེར། སྙིང་རྗེ་མོ་འདུག་སྒོར་མོ་5000་རེད་ཤག 5000། ཁྱི་བཙོང་། ད་ལྟ་ང་ཚོའི་ཁྱི་ཅི་མེད། ཡ་སྐྱེ་མེད་དེ་རེད་ཤག་དེ་སེ་ར་གི་ང་རང་ཚོ་ད་ང་རང་ཚོའི་ཀེམ་གྱི་རྒན་ཞིག་འདུག་དེ་བདག་པོ། ཤིན་ཏུ་ཉོག་ལེ་དེ། བདག་པོ་ལ་བདག་པོ་མ། ནེག་སི་ཊི་ཟན་འདི་རེད། ཁོ་ཚོའི་ཚོང་ཁང་འདི་བརྗེ་པོ་རྒྱག་ཡིན་དེ་བཟོས་རེད། དེ་འདྲ་བཟོས་རེད། དེ་ལན་གང་ཚང་། དེ་ཁང་པ་ཁང་གླ་ཐོག་ཁ་ལ་གསུམ་ཡོད། གནམ་གྲུ་ཊི་ཀེ་ཊི་དང་ཝེ་སི་ཊན་ཡུ་ནི་ཡན་དང་། དེ་ནས་ཁང་གླ་བཏང་ས་གསུམ་ཡོད། དེ་གང་ཚང་དེ་ཡིན་དེ་བཟོས་རེད། ཕ་སུ་པར་མར་ཀེ་ཊི། སུ་པར་མར་ཀེ་ཊི་བ་ལ། ཐོག་ཁ་གཙང་ས་རེད། ཤིང་ཏོག་བཙོང་ས་དེ་ཟ་ཁང་སོ་སོ་ལ། གང་ཡིན་དེ། ཟ་ཁང་བདུན་པ་ཞིག་ད་ལྟ་རྒན་ཟ་ཁང་ཧོ་ཀི་རེད་ད། ད་ལྟ་ཟ་ཁང་གཅིག་ལ་འདུག་ སའིཌ་ལ་གི། དཔེ་སྙིང་རྗེ་ཤར། ཨ་ལེ། ད་བ་བ་རེ། གང་མ་ལྟ་ས་ཡོད་རེད། ཨོ་དེ་རེད། ཡག་པོ་ད་དེ་ལ་ལྟ་ས་དེ་ཡང་ཉིན་གང་བཙལ་དོ་ཉི་མ་མཚན་མོ་གང་གང་ལ་ཡབ་ཀ་གར་དོ། ཡག་པོ་འདུག་དེར་ཉི་མ་ཉིན་གང་བཙལ་འགྲིག་ཤི་ད། ཕ་གི་དེ་ལ་གང་ལ་མི་འདའ། མི་འདུག་ད། ཨོ། ཤི་དུ་ཁྱོད་ཅིག་དར་རྒྱས་གེ་རན་ཊི་ད། དེ་ངས་ལགས་སོ། གནང་ལོ་ད། གནང་ལོ། ཡག་པོ་འདུག་དེ་ད་ཁྱིམ་དང་པོ། ཕུར་སལ་རྩེ་ས་ལི་དེ། ང་ཚོ་གཞིས་ཆགས་ལ་ཕུར་སལ། ག་དེ་གཞིས་ཆགས་ལ་ཡག་པོ་ཡོང་ས་རེད། ཨ་འདི་མ་རང་ཨོ་ར་ལེབ་ཀྱི། ཁོ་རང་གི་པར་ན་ཕྱིན་བཙུགས་ཡ་རེད། བྱས་ཙང་། ཁྱིམ་དང་པོ་ཕུར་སལ་རྩེ་ས། དཔེ་ཡག་པོ་འདུག་ཚེས་གཅིག་ལ་150་རེད་ཤག་ཨོ་150་རེད། 1500་ཚེས་གཅིག་ལ། ཀེམ་གཉིས་ཀེམ་གསུམ་པ་ཡ་ཆོ་དེ་ད་ར་རེད་ཤག་ཚེས་གཅིག་ལ་1500་རེད་པ། དེ་ལས་1500་རེད་ཤག་ཚེས་གཅིག་ལ། དཔེ་ཡག་པོ་འདུག་ད་མ་འོངས་པ་དེ་ཀོ་ལེ་གྷལ་ལ་བཙུགས་ཀྱི་ལོས་ཁོ་རང་དེ། ཞུས་ཤིག་དེ་ད་ཁོ་ནས་སྦྱིན་བདག་ང་ཚོ་ཚང་མ་ལ་སྤྲོད་ལ། ད་ནི་མ་ཨོ་རེན་ལེབ་ཀྱི་སྦྱིན་བདག་མ་ཚེ་རིང་གཡུ་སྒྲོན་ལ། ཁོ་རང་ཡི་པར་ན་བྱིན་འདྲ། པར་ན་བྱིན་ཚུལ་རེད་ཤག་ལེ། ད་ང་ཚོ་ཚང་མ་ལྟ་གར་འགྲོ་ས་ཡིན། ད་ང་ཚོ་དུས་པ་གཞིས་ཆགས་ཐོན་འགྲོ་ཡིན་དེ་རིང་། ཡ་ཡ། དེ་ཤ་ས་ཡ། ཡ་ཚེ་རིང་ད། བའི་ཚེ་རིང་རེད་བ་ད་མུ་ཅེ་སུ་བའི་བའི། རོགས་པ་ཡེ་ཆེ་ལ་ཆེ། རོགས་པ་ཡེ་ཆེ་སུ་ལ་ཡ། ཤེག་ད་ཤེག་ཤེག་ད་ཤེག།